ལས་རིམ་གསུམ་པ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་རྐྱང་30་པ་གཟིགས་རོགས་གནང་། ཁ་སང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་ཐོག་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་། གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་འཁུར་ཐུབ་པའི་གོ་སྐབས་གནང་ཆེད། སླར་ཡང་དཔྱ་ཁྲལ་ཆག་ཡང་གནང་རྒྱུའི་གྲོས་ཆོད་ཞིག་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་མིའི་མི་འབོར་5000་སྐོར་ཡོད་ཁོངས་ནས། ཕྱི་ལོ་2021-22་ལོར་དཔྱ་དངུལ་འབུལ་མཁན་གྲངས་14117་ལས་མེད་སྟབས། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་འབུལ་འབབ་ཀྱི་ཁྲིམས་ཡིག་དོན་ཚན་18་པའི་ནང་གསེས་ལྔ་པའི་དགོངས་དོན། ཡུལ་དུས་གནས་སྐབས་དམིགས་བསལ་བའི་འོག་སྤྱི་འཐུས་ལྷན་ཚོགས་སམ་རྒྱུན་ལས་ཀྱིས་དགོས་གལ་གཟིགས་ན། དཔྱ་དངུལ་དང་ངེས་ཅན་འབུལ་འབབ་གསར་དུ་འབུལ་འདོད་ཡོད་རིགས་ལ་དུས་བཀག་རྒྱས་རྗེས་ཀྱི་སྔ་མའི་འབུལ་ཆད་ཆག་ཡང་གནང་འཐུས་ཞེས་གསལ་བ་བཞིན། ཆག་ཡང་དང་གསར་བཟོའི་གོ་སྐབས་ཤིག་སླར་ཡང་གནང་རྒྱུ་སྤྱི་སྒེར་གཉིས་ཀར་དགེ་ཕན་མཐོང་བ་ལྟར་གཞུང་འབྲེལ་གྲོས་ཆོད་ཅིག་འཇོག་རྒྱུ་དུས་ཀྱི་དགོས་མཁོར་མཐོང་། གྲོས་ཆོད། དེ་ཡང་ཁ་སང་ཕྱི་ཚེས་22་ཉིན་གྲོས་ཚོགས་ནང་འཛིན་སྐྱོང་བཀའ་ཤག་ནས་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་པ་དང་། དེ་ཡི་ཐོག་གྲོས་ཚོགས་ནས་བཟོ་བཅོས་གྲོས་འཆར་ཞིག་ཕེབས་པའི་ནང་། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་། གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་འཁུར་ཐུབ་པའི་གོ་སྐབས་གནང་ཆེད། རྩིས་ལོ་2022་དང་23་བར་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90་ཆག་ཡང་དང་། འཕྲོས་བརྒྱ་ཆ་10་དོ་བདག་ནས་འདེགས་འབུལ་ལམ་ཆ་བགོས་ཀྱི་ཐོག་ནས་ངེས་འབུལ་དགོས་རྒྱུ་བཀོད་པ་མ་ཟད། ཆག་ཡང་གི་གོ་སྐབས་འདི་ཡང་ཕྱི་ལོ་2023་ཕྱི་ཟླ་4་པའི་ཚེས་1་ནས་ཕྱི་ལོ་2024་ཕྱི་ཟླ་3་པའི་ཚེས་31་བར་ལེན་ཐུབ་པ་གནང་རྒྱུ་འཁོད་ཡོད་པ་ལྟར། གྲོས་ཚོགས་འཐུས་མི་རྣམས་ཀྱིས་དེ་འབྲེལ་བགྲོ་གླེང་ལྷུག་པོ་གནང་བའི་རྗེས། གྲོས་ཆོད་གྲོས་འཆར་དེ་སྤྱི་མོས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་གཏན་འབེབས་བྱུང་ཡོད། དེ་དངུལ་གཅིག་པུའི་གི་གནད་དོན་གྱི་རྩ་བ་ཉིད་ནས་མ་རེད། དཔྱ་ཁྲལ་ལག་དེབ་ཟེར་འཁྱེར་ཡས་དེ་ང་རང་ཚོ་བོད་ཀྱི་ཆབ་འབངས་ཡིན་པ་ཞིག་ངོ་བོ་མཚོན་ཡས་དེ་དཔྱ་ཁྲལ་ལག་དེབ་ཆགས་བསྡད་ཡོད་རེད། སོ་སོས་ཀྱི་མི་གཞན་དག་ནང་བཞིན་གྱི་འགན་འཕར་མ་ཅིག་འཁྱེར་མ་ཐུབ་པ་ཡིན་ནའི། འདི་འགན་འདི་གཞི་རྩ་ལ་སེམས་ནས་འཁྱེར་ཐུབ་པ་ཡིན་ན། དེ་ལ་ཆབ་སྲིད་ཀྱི་གནད་འགག་ཡོད་རེད། དཔལ་འབྱོར་གྱི་གནད་འགག་ཡོད་རེད། བོད་པའི་འཐབ་རྩོད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་གནད་འགག་ཡོད་རེད། དེ་ཡིན་དུས་ཙམ་པ་འདི་གྲོས་ཆོད་དེ་ལ་རྒྱབ་སྐྱོར་བྱས་པ་དང་སྦྲགས་ནས། དེ་རིང་འདི་གོ་སྐབས་འདི་བརྒྱབ་པའི་ཐོག་ནས་ལ་ཡང་ད་རིང་འདི་ཆག་ཡང་དེ་དེ་ནི་ད་སོ་སོ་ཕུལ་མེད་པ་ནས་བཟུང་སྟེ་ད་རྩིས་ལོ་2022-23་བར་ལ་དེ་ནི་གི་ཆག་ཡང་གཏོང་ཡོང་དུས་ངེས་པར་དུ་དེ་ནི་ཕུལ་རོགས་གནང་ཟེར་ནས་འདི་གོ་སྐབས་འདི་བརྒྱུད་ནས་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། གཞུང་དང་གཞུང་འཛིན་མི་སྣ་གཉིས་ཀྱི་དབྱེ་བ་དེ་ཕྱེ་ཤེས་པ་བྱས་ནས། ཨ་ནི་གཅིག་སོ་སོ་གི་གཞུང་ལ་ཡང་གུས་ཞབས་དང་བོད་མིའི་སྒྲིག་འཛུགས་དང་རྩ་དོན་འཐབ་རྩོད་དེ་ལ་རྒྱབ་སྐྱོར་མཚོན་ཡག་གི་ཆེད་དུ་ད་རིང་འདི་ཆ་ཤས་འདི་ངེས་པར་དུ་ལེན་ཐུབ་དགོས་ཀྱི་རེད། ད་དེ་ལ་རང་ཚོ་མཐོང་ཚུལ་བཤད་ས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་ཡང་གོ་སྐབས་འདི་བརྒྱུད་ནས་ཞུ་ཡ་ཡིན། འདི་རྩིས་ལོ་2022-23་བར་ལབ་ཡོད། ད་ད་ལྟ་བར་དུ་ག་ཚོད་ཆད་ཡོད་པ་ཡིན་ནའི་རྩིས་ལོ་2022-23་གི་བར་དུ་ཨ་ནི་ཆག་ཡང་ཡོད་རེད་ཟེར་ནས་ཞུ་ཡ་འདི་རེད། ཨ་ནི་འདི་ལག་བསྟར་བྱེད་ཡ་འདི། ཨ་ནི་ད་འདི་དང་འབྲེལ་བའི་ཐོག་ནས་བརྒྱ་ཆ་90། ད་བརྒྱ་ཆ་100་ཐམ་པ་ཆག་ཡང་སྤྲད་ཤེས་ན་འགྲིག་གི་མི་འདུག་ག་རེ་ཟེར་ན་ནམ་རྒྱུན་ཕུལ་བསྡད་མཁན་ཚོ་གིས་ད་ཆག་ཡང་རྐྱང་རྐྱང་ཅིག་རག་བསྡད་ཀྱི་འདུག་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་གསུངས་གནང་སོང་། དེ་དམིགས་གཏད་ངན་པ་ཆགས་ཡག་གི་ཉེན་ཁ་འདུག་ད་དེ་ཉེན་ཁ་དེ་ཡོད་པ་རེད་ཤག་ད་ཡིན་པ་ཡིན་ནའི་ཐབས་ཤེས་འདི་ལས་ལྷག་ཞིག་སྟོན་ཡ་མེད་པ་ཡིན་དུས་ཙམ་པ་ལ། བརྒྱ་ཆ་90་འདི་ཆག་ཡང་སྤྲད། ཨ་ནི་བརྒྱ་ཆ་10་འདི་འབུལ་དགོས་པ་བྱེད། ད་འདི་འབུལ་སྟངས་འདི་ད་ལྟ་འདི་ནང་ཚིག་གཉིས་ཀ་བརྒྱབ་བཞག་ཡོད། འདེམས་འབུལ་བྱས་ནས་འགྲིག་གི་རེད། དེབ་ལ་ཕུལ་ནས་འགྲིག་གི་རེད། སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ལོ་ག་ཚོད་ཆད་བསྡད་ཡོད་པ་ཡིན་ནའི་འདི་གི་བརྒྱ་ཆ་10་འདི་ག་ཚོད་ཆགས་ཀྱི་ཡོད་པ་ཡིན་ནའི། དཔེར་ན་ད་ལྟ་ཌོ་ལར་56་ཡིན་པ་ཡིན་ན་ཌོ་ལར་56་འདི་གི་ཆད་བསྡད་པ་འདི་ཨ་ནི་བརྒྱ་ཆ་10་བསྐོར་བ་ཡིན་ན་ཌོ་ལར་5་དང་པེ་ཤ་60་ཆགས་ཀྱི་ཡོད་རེད། ལོ་10་འབུལ་ཆད་བསྡད་བསྡད་པ་ཡིན་ན་ཌོ་ལར་56་རེད། ལོ་20་འབུལ་ཆད་བསྡད་ཡོད་ན་ཌོ་ལར་112་འདུག་ཕྱིན་ཆགས་ཀྱི་ཡོད་རེད། དེ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ཉེས་པའི་ངོ་བོ་ཟེར་ནའི་རེད། ཆད་གསབ་ཀྱི་ངོ་བོ་ཐོག་ནས་བརྒྱ་ཆ་10་ཅིག་ཡ་བསྡུ་དགོས་ཡ་འདི་འདེམས་འབུལ་བྱས་ནས་དེབ་ལ་ཕུལ་ནས་འགྲིག་གི་རེད། ཡང་སོ་སོའི་དཔལ་འབྱོར་གནས་སྟངས་ཀྱིས་ང་འདི་དེབ་ཅིག་ལ་ཕུལ་ཐུབ་ཀྱི་མི་འདུག་ང་སྤུ་གུ་མང་པོ་ཡོད། ནང་གི་གནས་སྟངས་སྐྱོ་པོ་ཡིན་ལབ་པ་ཡིན་ན་ཨ་ནི་ང་ལོ་འདི་ག་ཙམ་ལ་ཆ་བགོས་བྱས་ནས་ཕུལ་གྱི་ཡིན་གསུང་བ་ཡིན་ནའི་འགྲིག་གི་ཡོད་རེད་ཟེར་ཡ་དེ། ད་ལྟ་གསལ་ཁ་གཏོད་རོགས་བྱེད་ཟེར་ནས་གསུང་ཡ་དེ་འདི་ཆགས་བསྡད་ཀྱི་ཡོད། ལྡི་ལི་ནས་རང་བཙན་ལག་དེབ་ཅིག་ནོར་བཅོས་འདྲ་ཅིག་བྱེད་དགོས་ན་ཡ་དཔལ་འབྱོར་ལས་ཁུངས་ས་གནས་འགོ་འཛིན་བརྒྱུད་ནས་དཔལ་འབྱོར་ལས་ཁུངས་ལ་བཏང་ན་ཕལ་ཆེར་ཟླ་བ་གསུམ་བཞི་འགོར་འགྲོ་གི་འདུག་ད་ད་ལྟ་དེ་ཕྱི་རྒྱལ་ཁག་ལ་བསྐྱར་བཅོས་བྱེད་ཀྱི་ཡིན་ལབ་དགོས་རེད། དེ་ད་ལོ་དུས་ཚོད་དེ་ཕར་ཅིག་ལོ་གཉིས་འགྱངས་ན་དཔེ་ཡག་པོ་ཡོད་ས་རེད། ད་ཅིག་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་ད་ཡོད་ས་མ་རེད་དེ། ཡིན་ན་བརྒྱ་ཕྲག་གཅིག་གཉིས་མེད་ན་བསམ་བསམ་དེ་འདྲས་འདུག་ཐང་ཆད་བརྒྱ་ཕྲག་གཅིག་གཉིས་མེད་ན་10 12 50 60་ག་རེ་ཡོད་ན་དེ་ཚོ་ལ་གི་གོ་སྐབས་གཅིག་པ་གཅིག་རྐྱང་ཕུལ་དགོས་འདུག་ཟེར་ནས། འདི་ཕུལ་མ་ཐུབ་པའི་རྒྱུ་མཚན་ག་རེ་ཆགས་ན། འདི་ག་རེ་བྱས་ནས་རྒྱ་བལ་འབྲུག་གསུམ་ཕུལ་ཟེར་ནས་གསུང་དགོས་ན། འདི་དགོངས་པ་ག་རེ་ཡིན་ན་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། གལ་སྲིད་ཀྱི་གནད་འགག་མེད་པ་རེད་ན་རྒྱ་བལ་འབྲུག་གསུམ་ལ་གི་གོ་སྐབས་གཅིག་པ་གཅིག་རྐྱང་ཕུལ་དགོས་འདུག་མི་མང་པོ་དེ་ཡོད་མ་རེད་དེ། མེད་པ་དེ་ལ་ནས་གོ་སྐབས་གཅིག་པ་ཕུལ་དགོས་འདུག་ཟེར་འདི་ཞུ་ཡ་ཡིན། དཔལ་འབྱོར་ལས་ཁུངས་ཀྱིས་ཟླ་བ་6་ནང་ལོགས་ལ་དང་བླངས་དཔྱ་དངུལ་ད་ལྟ་བར་དུ་ཞུ་མེད་པ། ལག་དེབ་ཁོ་རང་ཞུ་མེད་པ། དེ་གས་དེ་མར་ག་ཚོད་ཐུབ་ཐུབ་ཅིག་མར་ཕུལ་བཞག་ན། ཨ་ནི་དེའི་རྗེས་ལ་ཟླ་བ་6་འདི་ནང་ལ་ད་བསྡུ་ཡ་གི་སྒང་ལ་ཡང་ཤུགས་རྒྱབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཡག་པོ་རེ་འགྲོ་གི་མེད་འགྲོ་བསམ། ད་ད་ལྟའི་བསམ་བློའི་ནང་ལོགས་ལ་ཡང་འཆར་གཞི་སྒྲིག་ཡ་དེ་འདུག་བྱས་ནས་སྒྲིག་བཞག་ཡོད་རེད། ད་དངོས་སུ་ལག་བསྟར་བྱེད་པའི་སྐབས་སུ་ཡང་འཛིན་སྐྱོང་གི་རེ་བ་ཡོད་པ་ནང་བཞིན་བྱས་ནས་ཡོང་དང་མི་ཡོང་ཟེར་ཡ་དེ་ཨ་ནི་ཞུ་ཐུབ་ཡ་ཁག་པོ་རེད། ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཨ་ནི་ཐབས་ཤེས་ཞུ་སྒོ་གང་ཡོད་པ་ཆ་ཚང་ཅིག་ཞུ་གི་ཡིན་ཞེས་ནས། དེ་ཅིག་ཞུ་ཡ་ཡིན། ནི་གྲོས་ཆོད་རྒྱ་བལ་འབྲུག་གསུམ་དང་། ཕུད་ཟེར་ཡ་དེ་མེད་པ་བྱས། རྒྱ་བལ་འབྲུག་གསུམ་དང་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་། གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲད་ཆེད། རྩིས་ལོ་2022 23་བར་གྱི་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་90%་ཆག་ཡང་དང་། འཕྲོས་10%་དོ་བདག་ནས་འདོན་འབུལ་ལམ་ཆ་བགོས་ཀྱིས་ངོས་འབུལ་དགོས་རྒྱུ། ཆག་ཡང་གི་གོ་སྐབས་འདི་ཡང་ད་ལྟའི་དུས་ཚོད་འདི་དགོངས་ཚུལ་གསུང་མཁན་བྱུང་སོང་། ཡིན་ན་ད་མང་བ་ཅིག་དགོངས་ཚུལ་དང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དུས་ཚོད་འདི་ག་རང་གནང་ན་ཅིག་ཁོ་ཚོ་དེ་ག་རང་བསྟན་པ་འདུག་གསུང་བ་འདྲ་ཅིག་དེ་གནང་སོང་། ཐེངས་འདི་ཕྱི་ལོ་2023་ཟླ་བ་4་པའི་ཚེས་1་ནས་ཕྱི་ལོ་2024་ཟླ་བ་3་པའི་ཚེས་31་བར་ལེན་ཐུབ་པ་དགོས་རྒྱུའི་གྲོས་ཆོད་གྲོས་འཆར་འདུག་ཟེར་དེ་གསུངས་རེད། གྲོས་ཆོད་འདི་གཏན་འབེབས་གནང་བ་ལ་དགག་བྱ་མེད་པ་སོང་ཙང་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན་ཞུ་ཡ་ཡིན།